དེ་རིང་ཁོམ་པ་ཆིན་ཆིན་རེད་མི་ད་ངོ་ནི། ད་སྟག་གི་ཟ་ན་ཧ་གོ་ས་མ་རེད། ལམ་ཁ་མེད་ས་ད་བསྟན་སོང་ཨ། ཞིང་ནང་འདི་ཞིང་ཁ་ཞིང་ཁ་ལམ་ཁ་འགྲོ་ཡི་ས་རེད། ཞིང་ཁ་ཞིང་ཁ་འགྲོ་ཡི་རེད་འདི་ལ་ཡ་ཡ་མ་ར། འདི་ཀོ་ལམ་ཁ་མི་འདུག་བ་ཡི་འདི་སོང་། ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་ང་ཡིན་ལབ་ན་ཨ་ནི་ད་ང་ཤ་ཉོ་ག་འགྲོ་གི་ཡོད་ར། ཨ་ནི་ང་ཚོ་ཀེམ་སྒང་འདི་ལ་ཨ་ནི་ད་ལྟ་ངའི་ཊེག་སི་ཝ་ལ་ཡོད་རེད། རྒྱ་གར་ཅིག་ར། ཁོ་རང་ནག་པུར་ནས་ཨ་ནི་ཤ་སྙིང་རྗེ་འདིར་ད་གླང་ཤ་ར་ང་ཚོ་ས་དང་ཨ་ནི་སང་ཉིན་གནངས་ཉིན་ད་ཨ་ཕ་ཨ་མ་སླེབས་དུས་ར་ཡང་ཁ་ལག་ཞིམ་པོ་ཅིག་ཟ་ཡ་མེད་ན་ཡང་བཀའ་བཀྱོན་གཏོང་གི་ར། ཁྱོད་རང་གཉིས་འདིར་སླེབས་ནས་ཡང་གོ་ཆོད་མི་འདུག་འགྲོ་ལག་ཆ་ན་དཔེ་ཟ་གི་མ་རེད། བ་ཚོ་ས་དང་ད་དེ་ཤ་ང་ས་ཡོད་ར་ལེན་ག་འགྲོ་གི་ཡོད། ཨ་ནི་ལམ་ལ་ཡོད་ད་ང་དེ། དེ་ནས་ཕྱིན་འགྲོ་གི་རེད། ཨ་ནི་སྟོན་གྱི་འདུག་ཆུ་གཙང་པོ་ཆུ་གློད་དོ། ཨ་ནི་ཁྱོད་རང་ཚོ་སོ་སོའི་ནང་ང་ཆུ་ནང་མཆོང་རྒྱུ་ལྟ་ཡ་རེད་ད་དེ། གཙང་པོ་ཆུ་དེ་ད་བོད་ཞིམ་མདོག་གི་ད་གཙང་མ་གཙང་མ། ཡ། ཁ་སང་ང་གཉིས་དེ་ནས་འགྲོ་ཡོང་ཇི་མི་ཇི་རེད། ས་ཆ་ཞིམ་མདོག་གི་འདུག་ར། ད་དེ་ཕ་གའི་འདིར་ད་ང་ཚོ་གི་དུར་ཁྲོད་ར་དུར་ཁྲོད། སྟག་དེ་ཚོ་ཡོད་ན། ཨ་ནི་ཁར་ས། མི་ཤི་རང་ཚོ་རེད་ད་འོ་ནི་ང་གཉིས་ཡིན་ནས། ཐག་རིང་པོ་ཞེ་དྲག་འགྲོ་མེད་རེད། དུད་འགྲོ་བར་དུ་འགྲོ་ར། འོ་འདི་གི་ཡ། ཉིན་གུང་འདིར་འགྲོ་ར། རེད་འོ། ང་ཉི་མ་འདི་ཁྱོད་ལ་ལ་སོ་ང་གུར་ཕུབ་ནས་གུར་ཁྱེར་ཅིག་ཕར་ཉིན་མཚན་གཅིག་འདི་གི་ལ་ནི་ཁྱོད་ཚོ་བཏང་མ་སོང་ང་ལ་དགོངས་དག་ཉེན་ཁ་ལྗིད་པོ་རེད་ད་འོ་འདི། ད་གལ་སྲིད་ཁྱོད་ཚོ་བཏང་ཡོད་འཕྲོ་ན་ནི་ཆེ་ན་ངེས་པར་དུ་སྐྱོར་རོགས་བྱེད་ཡ། ད་འགྲོ་གི་འགྲོ་གི་ཆུ་ཁུང་གི། Oh my god. ད་འདི་ཞིག་ཏུ་འཇམ་ཆུ་ཆུ་འདི་ཞིག་ཏུ་འདི། འདི་གར་ད་འདི་ལ་ད་འདི་ཕྱི་རེ་ཆེ། ཨོལ། ཡ་ད་དེ་ང་ཤ་ལེན་ཚར་ཡོད་ར། ཀེམ་སྟག་ལ་ལུས་ཏེ། ཀེམ་སྟག་དཔེ་རྫིག་པོ་ཆགས་འདུག་དཀོན་མཆོག་གསུམ་ཁང་ལན་20་ལ་དེ། ད་དཔེ་ཞིམ་ཏོག་རྒྱུན་རིང་པོ་ཞིག་ལེན་ཐེངས་མ་གཅིག་ར། ཨམ་མང་པོ་ཨམ་སྡོང་པོ་དེ། ར། ཀེམ་སྟག་ལ་ད་འདིར་ད་སྐེ་རགས་ཆེན་པོ་དེ། ཁ་ཅིག་གིས་འོ་ཡི་ད། གཟུགས་པོ་བཀྲུ་ཡིན་ལ་ཕ་ལ་འདི་ཕྱིན་ན་འགྲོ་དོ་ཡ། འདི་ཡང་མཚོ་འགྲོ་རེད་འདུག་ད་འདི་མཚོ། མཚོ་ཡིན་འདི་འགྲོ་ལ་གཟུགས་པོ་བཀྲུ་ཡ་དེ་ཡག་པོ་བརྩི་གོ་མ་རེད་ད་ང་ཚོ་ནི། གཙང་མ་རོ་འདི་ཚོ། ཕ་ནམ་རྒྱུན་ནི་ཁྱེད་རང་གཟུགས་པོ་བཀྲུ་ས་ཅི་ཡ་ན་ལ་འགྲོ་ཇི་དོ་ཨ་ཕ་ལ། འོ་འདི་ལ་བཀྲུ་འགྲོ་གོ་ར་ནི། མ་བཀྲུ་ལ་ན་ཉན་མ་སི་ད་དེ། ཕ་མ་འགྲོ་མ་འདུག་ཚུར་ཤོག་འདི་དང་ན་འདི་ཅི་ད། ངའི་སྐྱེ་བོ་དེ་གའི་སྙོམས་ཆུ་གྲང་མོ་གྲང་མོ། ཆུ་གྲང་མོ་དེ། ཨ། གོ་གི་མེད་ཟེར། ཆུ་གྲང་མོ་དེ་བསྟན་སོང་ན། ཆུ་དཔེ་གྲང་མོ་དང་། Oh my god. འདི་མཚོ་ཨེ་འདི་སྙིང་རྗེ་མོ་རེད་དེ་ཨ་མ་འདི་སྐོ། ཆུ་གཏིང་རིང་པོ་དེ་ད། ལི་དུ་ང་དང་ཆགས་སྐྱེ་སྐྱེ་ལ་ཏན། འདི་མཚོ་དེ་རེད། ཐམས་ཅད་དག་ཏུ་འགྱུར། སྡིག་པ་ཐམས་ཅད་དག་ཏུ་འགྱུར། འདི་མཚོ་དེར་ད་ལྟ་བསྟན་སོང་ན་ང་གཉིས་སླེབས་ས་ཡིན་ན་མེད་ན། འདི་ལ་འདི་དེ་འདི་གའི་སའིཌ་ལ། ད་འདི་ལ་སླེབས་ཞལ་འདོན་འགྲོ་ཆོག་ཨ་ནི་དཔེ་དོད་པ་གཅིག་སླེབས་འདུག་འདི་ཝའིབས་ཨིན་ཏི་ཀྱུ་སླེབས་འདུག་འདི་ལ་ཡ། པིས་ར་ཡོད་འདུག་འདི་སླེབས་ར་ག་དུས་སླེབས་ན་ཨ་ནི། ཨོ་དཀྱིལ་མ་ལ་གུ་རུ་རིན་པོ་ཆེ་བཞུགས་བསྡད་ཀྱི་འགྲོ་ཨེ་འདི་ཚོར་ཨེ་འདི་འདི་སླེབས་འདུག་ཧར་ས། ཚོར་བ་ཅིག་ཡོད་ཚོར་སྣང་ཅིག་ཡོད། ཨ་ནི་དཔེ་ཀྱུ་འདུག་གཞན་པ་ཕ་ཨེ་འདི་ཕྱིན་གཅིག་འགྲོ་ཡས་ཅིག་ཡོད་རེད་ད། ཁ་ན་བའི་སྒང་ར། ན་བའི་སྒང་ལ་གཅིག་ཡོད་རེད། ཕ་གཅིག་ཡོད་རེད། འོ་འདི་ཚོ་མིང་ག་རེ། འོ་འདི་ན་བའི་སྒང་ཚོ་རང་ལས། ཕ་དེ། ཨ་ལས་གོ་ཐན་སྒང་། གོ་ཐན་སྒང་འོ་འདི། གཉིས་ཆ་ང་ཞེ་དྲག་འདི་ལེགས་མི་འདུག་ར། འདི་ཚོ་དེ་ད། གཅིག་ཡུག་མ་འདྲ་ཅིག་འདུག་འོ་འདི་ལ། ད་ཀྱི་མ་ཀྱི་མ་རྟག་པ་བཞིན་བསྟན་སོང་ན་མ་གཉིས་འདི་ལ་ལེགས་ཡོད། འདི་ལས་ཉི་མ་ཉི་མ་ང་གཉིས་ཕ། ཕ་དེ་དེ་དེ་ཡིན་ད་ཕ་ཡ། མཐོང་གི་འདུག་ཁྱེད་ཚོ། ལྷག་མ་མཚོ་དེ་ཡོད་ཆེན་པོ་ཆགས་ཤིག་དེ་ཡ། ཕ་སྤང་སྙིང་རྗེ་མོ་ཡིན་འདྲ་ཡོད་ཕ་ལ་ཡ། ད་འདི་མཚོ་དེ་ཆེན་པོ་ཆགས་ར་ཚང་མ་སྦུག་ཚར་ཤག་དེ་ནས་ང་གཉིས་འདི་ལ་བསྡད་ཞལ་འདོན་འགྲོ་ཅོག་ཅིག་ཀླད་པ་དཔེ་པིས་ར་ཡོད་འདུག་འདི་ལ་ཡ། འདི་ལ་ལེགས་ཡོད་ཡ་ཀྱི་མ་ཀྱི་མ། ད་ང་ལྡི་ལི་འགྲོ་ན་ཡ་འདི་ཡོད་དྲན་གྱི་འདུག་འདི་མཚོ་དེ། ཚང་མ་ཡ་ཡོད་དྲན་གྱི་འདུག་ཨ་མ་དཔེ་སྐྱིད་འདུག་དེ། ཨ། ཕ་ཕ་མ་འགྲོ་ཡིན་ནས། ཁ་ཤས་འདི་ཡོད་རེད་ད། གཏིང་རིང་པོ་འདྲ་ཡོད་རེད་ད། མ་ཕ་མ་འགྲོ་ཨ་ལིང་ད་ང་རང་བཀྲུ་ད། ཨ་མ་གི་ཉ་དྲི་མ་ཧོས་དུ་ཆུ་པུ་ར་ཡོ། ཉ་དང་དུང་གི་དྲི་མ་ཡོ། དཔེ་སྐྱིད་འདུག་ཨ་མ་དེ། ཁྲི་ཆུ་འགྲོ་དུ་ཁྲི་ཆུ་ཡོ། དཔེ་སྐྱིད་པོ། ཡ་ད་ནང་ལོག་འགྲོ་མ་རེད་ས་རུ་འདུག་དང་། ཆ་ཡི་མི་འདོད། ཆ་ཡི་མི་འདོད། ཡ་ད་འགྲོ། འདི། དཔེ་སྐྱིད་འདུག་གང་ལ་འདི་མེན་རོཌ་འདི། རི་འདི་ཚོ་ད་ད་མ་སྐྱོ་ལ། དཔེ་སྐྱིད་འདུག་ང་ད་འདི་ལ་ག་དུས་སླེབས་ནའི་དཔེ་སྐྱིད་འདུག་སེམས་པ་འདི་སྐྱིད་པོ། ཕ་ཕ་ལ་སྤང་ཡིན་འདི་སྙིང་རྗེ་མོ་རེད། ད་པུ་ར་སྦུག་ས་ཞིག་ནང་ལ་ར་མཚོ་དེ་འོན་འདི་ཆེན་པོ་བྱ་ཞིག་ན་ནིང་ལོ་ཆར་མང་པོ་བཏང་སོང་། ན་ནིང་ལོ་རེད། འོང་ལོ་གཉིས་སུ་འགྲོ་ཡི་འདུག་ད། དུས་དེ་འདི་ཚོ་ཚང་མ་སྤང་རེད་ད། སྤང་ལྗང་གུ་ལྗང་གུ་ཡ་བསྡད་ས་པིག་ནིག་འགྲོ་བཏང་ས་འགྲོ་ཡ་དཔེ་ཡག་པོ་རེད། ཆུ་གི་སྦུག་ཚ་ཤ། ཁྱོད་ཀྱི་བ་དེ་འོང་འདི་ལ་བཏང་ར། ཡ་ད་འགྲོ་ཡིན་དེ། ཉི་མ་དེ་འཛུལ་འགྲོ་འདུག་ཉི་མ་ནུབ་འགྲོ་འདུག་ན། ཨ་ཆུ་ལ་ནི་འགྲོ་རེད་ལེ་ནི། ཨ་སྐྱོ་རུ་ཆ་ས། ས་རུབ་འགྲོ་འདུག་ས་རུབ་འགྲོ་འདུག་ཡ་འགྲོ། སྐྱོང་ནས་སོང་། ད་སྟོན་ཚོ་རམ་འདི་མ་ཅི་ཨོ་ཡེ། ད་ཁོ་ཀྱ་ཀྱ་ཞིག་འདུག་ད། ང་ཚོ་འདི་ནས་ལེན་པ་ད་ལྟ་རི་ཊརན་ལེན་རོ། དེ་གཞན་པ་འདི་ནས་ཁ་ཐུག་ལེན་ ཞིང་ཚོང་ཡོད་མ་ར། ད་འདི་ནས་ང་ཚོ་ཁ་ཐུག་ད་ཡོད་མ་ར། ད་འགྲོ་ཐུག་ན་ཐེངས་ཀྱི་ ཏིས་ཀོ་ཀེམ་ར་གཙང་མ་ཞེ་དྲག་མི་འདུག་འདི། ཀེམ་ར་ཏིས་ཆེ་བ་ན། ཨོ། འདི་ལ་ང་འདི་ནས་ཁ་ཆེན་ལེགས་ཡོད་ལ་ན་ད་འགྲོ་ཡོད་ན་ཐེངས་ཀྱི་རོ། ཀེམ་ར་འདི་ཆུ་ཆུ་ཏྲ་པུ་ར་ལེན་པར་ད་ནི་ཆུ་འགྲོ་ཁྱེད་ཟེར་ཏེ། ཀེམ་ར་ཨོན་རེད་ཨོ། སྐྱིད་པོ་ལ་དེ། གནམ་གཤིས་འདི་སྐྱིད་པོ་འདུག་ད་ད་ལྟ་དུས་ཚོད་ལ། གནམ་གཤིས་སྐྱིད་པོ་འདུག་ཁྱོད་རང་ཅག་འོང་ང་སྤྲོ་ན་ཤོག་ཨ། བ་འདི་རེ་ཞིག་ཅག་འོང་མི་འགྲོ་མི་ཅག་ཤོག་ཨ། གནམ་གཤིས་སྐྱིད་པོ་ད། ཤུ་ཊིང་ནི་མང་པོ་ཡོད་མ་རེད། དེ་ནི་ཤུ་ཊིང་མི་དེ་ཚོ་ཡོད་ན། བ་འདི་རེ་ཞིག་ཅག་ལ་འཆམ་ང་སྤྲོ་ན་ཤོག་ཨ། བ་འདི་རེ་ཞིག་ཅག་ལོ་ན་ཨེ་འདྲ་ཨེ་འདྲ་འདྲ་ཅིག་ཡོད་རེད་ད། སྐྱིད་པོ་ཡོད་རེད། ས་ཆ་སྐྱིད་པོ་ཡོད་རེད། ད་ལྟ་དུས་ཚོད་ལ་གནམ་གཤིས་གྲང་མོ་ད་དེ་ནི། ཨོ་ཕྱིར་ཚུགས་གོ། འདི་སྨྱུག་མ་ཤིང་ད་སྨྱུག་མ་ཤིང་འདི། ངོ་རོ་ཡ་ནོ་གཅིག་ཤ་མ་རེད་ན་ལེ་འོ་སྨྱུག་མ་ཤིང་ཡོད་རེད། ཁྱོད་རང་ཅག་ད་ཆོག་རེད། བ་འདི་ར་ཞིག་ཅག་རེད། སྨྱུག་མ་ཤིང་ད། རིག་ཤ་ལེ་ཁྱོད་རང་ཅག་སྨྱུག་མ་ཤིང་ཡག་མོ་ད། ད་འདི་ལམ་ཁ་དེ་ང་ཚོ་ཐེངས་མ་དང་པོ་སླེབས་ཁོ་རེད་བྱུང་ཁྱོད་རང་མི་རོ། ད་འདི་ག་བ་སླེབས་ཀྱི་ཡོད་མེད་ཧ་གོ་གོ་མ་རེད་ད། སོང་ཅག་ཨ་ནི་སོ་དེ་སོ་དེ་ཡོད་ན། སོ་དེ་ཡོད་ན་ག་རེ། སོ་དེ་ཡོད་ན་སྟག་དང་། ཨོ་སོ་དེ་ཡོད་ན་དེ་ནི་སྟག་རིག་གི་རེད། ཁྱོད་རང་ཅག་སྟག་དོ་གཟིག་དོ་པུ་ར་རིག་གི་རེད་དོ། སྟག་གཟིག་དེ་ནི་ཅི་ཅི་རེད། དོམ་དོ། ཚང་མ་ཡོད་རེད་ན་ལེ། མི་ཐུན་ངོ་རོ་ཡ་ནོ་ལེ་རེད་ལོ་རམ་ཤེས། ངོ་རོ་ཡ་ནོ་གཅིག་ཤ་མ་ཡིན་ལེ་ན་ལེ་གོ་བ་འདི་ར་ཞིག་ཅག་ལེ་གོ་མི་ཐུན་ད་མི་ཐུན་ལོ་ན་ཟོག་ཟོག་ངོ་རོ་ཟོག་ལོ་རམ་ཤེས། ཟོག་ད་ན་ལེ། ད་དེ་སེམས་ཅན་ཚང་མ་ན་ལེ་རིག་གི་ད། ད་འདྲ་རེད་ཤག་དེ་ནི་ཁྱོད་རང་ཅག་ད་ང་གྲོང་མི་ཅག་ད་བ་འདི་ར་ཞིག་ཅག་ལོ་ན་ཅི་འདྲ་ཡོད་རེད་ལོ་མི་སྐད་ཆ་དྲི་མི་ཅག་བ་འདི་ར་ཞིག་ཅག་ལོ་ན་ཨེ་འདྲ་འདྲ་ཅིག་ཡོད་རེད་ད་ཤོག་ད་དེ་པ་རའི་ཝེ་ཊི་དེ་ཡིན་ཟེར་ནོ། པོ་རོ་པར་ཊི། འདྲ་ཐོག་ཁྱོད་རང་ཅག་ཅི་པོ་ཡོད་རེད། ནི་བ་འདི་ར་ཞིག་ཅག་ལེ། སྤྲེའུ་མང་པོ་ཡོད་རེད། སྤྲེའུ་མང་པོ་ཡོད་རེད། སྤག་ཡོད་རེད། སྤྲེའུ་སྣ་ཁ་ཚང་མ་ཡོད་རེད། སྤྲེའུ་ཀ་ཀ་སི་སི་ཁོ་བོ། སྤྲེའུ་ཀ་ཀ། སྤྲེའུ་ཀ་ཀ་ཡོད་རེད། སི་སི་ཡོད་རེད། ཧོ་ཧོ་ཡོད་རེད། སྣ་ཁ་ཚང་མ་ཨེ་ན་རིག་གི་ར་གི་རེད། ཁྱོད་རང་ཅག་དེ་འདྲ་རེད། ཡ། ད་ལོག་འགྲོ་ཤེས། ཁང་པ་ལོག་འགྲོ་ཤེས། ཨོའི་ཨོའི་ཨོའི། ཁྱེད་ཡང་ཀྱང་བཟོ་ཚུལ། ད་དེ། ད་ང་ན་ལས་ཐེངས་མ་དང་པོ་འོང་མྱོང་ཡོད། ང་ཡང་དེ་ཐེངས་མ་དང་པོ་ཡིན་ད། ཁྱོད་ཧ་ལས་ཨའོ་ཚེ་འདི་ལམ་ཁ་ཡོད་རེད། ལམ་ཁ་ད་ལྟ་མཐོང་སོང་དེ། ད་ཁྱོད་ལམ་ཁ་མཐོང་སོང་། ད་ཁྱོད་ན་ལས་བ། དེ། སྤང་ཁ་ཆེ་འདྲ་ཡག་མོ་དང་ཨ་མ། ད་ངོ་རོ་ཡ་ནོ་ཡ་ཡིན་ན་སྤང་ཁ་ཨེ་འདྲ་འདྲ་རིག་ན་དེ་ནི་པིག་ནིག་འདྲ་བོ་གཏོང་པིག་ནིག་བཏང་། ཨའི་སེམས་ཕམ་ལེ་ལ་ཆ། ཨོ་འདི་འགྲོ་ལེ་དོ། ཏིས་ཀོ་ག་ལེ་ཆ། ངོ་ནི་ཞིག་ན་སེམས་དགའ་ལེ་ལ་མི་འདུག་དོ། ཨའི་སེམས་ཕམ་ལེ་གི་ཨའི་ལོ་རོ་ལ་བ་ཆ། རེད་ད། ཡ་ད་ཁྱོད་རང་ཅག་ལས་ཚང་མ་བསྟན་ལེ་གོ་ངེད་ཀྱི། བ་འདི་ར་ཞིག་ཅག་ལོ་ན་ཨེ་འདྲ་འདྲ་ཅིག་ཡོད་རེད་ལ་ནི་ངས་ཚང་མ་བསྟན་ལེ་ཡ་ཁྱོད་རང་ཅག་ད་ཡ་རྒྱ་མ་བསྟན་གི་བསྟན་གི་བྱེད་གོ། ག་ལེ་ག་ལེ་བྱེད་ནི། ད་ལྟ། བྲེལ་ལ་ཡོད་མ་རེད། དེ་ལ་དེ་ལ་ཡོད་མ་རེད། ག་ལེ་བྱེད་ནི་དེ། ཁྱེད་རང་ཚོ་ལ་ཚང་མ་བསྟན་གི་བསྟན་གི་བྱེད་གོ། འདི་ལ་ང་དེ་ཐེངས་མ་དང་པོ་སླེབས་སོང་ནི་རོ་ང་ཡང་། ལམ་ཁ་མི་འདུག་ད་ཁོ་ག་འདྲ་ཁྱེར་འགྲོ་གི་ན་མ་ཟེར། འདི་ལ་ང་དེ་ཐེངས་མ་དང་པོ་སླེབས་རོ། ད་འདི་ད་འདི་ནས་ག་ལི་ད་ཨེན་ཌིང་འདི་འདིར་ད་ག་ལི་ག་ནས་ཀ་ནེག་བྱེད་དུ་རོ། ད་འདི་ཁྱོད་རང་ཚོ་བན་དར་མི་རུ་ཡིན་ནས་རོ་སྙིང་རྗེ། ཁོང་ཚོ་ཡང་སླེབས་མྱོང་མེད་ཀྱི་རེད་ད་འདི་ནས་འདི་ནས་མ། ཁ་ཤས་ཡང་ཨེགས་པི་ལོར་བྱེད་མཁན་དེ་ཚོ་སླེབས་ཡོད་ད་རོ། དེ་གནམ་གཤིས་འདི་ཡང་འདི་འདི། ཀྱེ་ལམ་ཁ་ཡོད་ན་འགྲིག་ས་ནག་ཁུང་ཆགས་འདུག་ད། ཨོ། ཀྱེ་ཞིང་ཁ་ཀྱེ་མ་གཡུག་བཞག་ན་ང་གཉིས་ཡང་ས་ཡ་རང་ས་འགྲོ་གི་རོ། ད་ཤི་རྒྱབ། ལམ་ཁ་ཡོད་ཤོག་ལ་སྨོན་ལམ་རྒྱག་ལ་ཏི་ཀོ་ད་རིང་ཡིན་ན་ལ་ཏི་ཡ། ལ་ཏི་ལ་ཏི། ད་ངོ་གཉིས་ལ་ཏི་ཀོ་ད་རིང་། ག་ན་ཕྱིན་གྱི་ན་ཧ་གོ་མ་བྱུང་། ག་ན་ཕྱིན་གྱི་ཨ། མི་ཤེས། ག་ན་ཕྱིན་གྱི་ད་རིང་ངོ་གཉིས། ངོ་གཉིས་ནང་ནུ་ཤུ་ལ་ཏི་ཀོ་ད་རིང་། ནང་ནུ་ཤུ་ལ་ཏི་ཀོ། ནང་ནུ་ལ་ཏི་ད། ད་གོམ་པ་ཕྱིན་གྱི་རེད་མི་ད་ད་རིང་། དེ་རིང་ཁོམ་པ་ཕྱིན་གྱི་རེད་མི་ད་ངོ་གཉིས། ད་སྟག་གི་ཟ་ན་ཧ་གོ་ས་མ་རེད། ལམ་ཁ་མེད་ས་ད་བསྟན་སོང་ཨ། ཞིང་ཁ་འདི་ཞིང་ཁ་ཞིང་ཁ་ལམ་ཁ་རུ་ཡོད་ས། ལམ་ཁ་ཞེ་ན་ཚོགས་འདུག་ཞིང་ཁ་ཞིང་ཁ་འགྲོ་ཡོད་རེད་འདི་ལ་ཡ་ཡ་མ་ར། ཏིས་ཀོ་ལམ་ཁ་མི་འདུག་འོ་ཡི་ཏིས་སོང་། ཨ་མ་གི་ཞིང་ཁ་རུ། ཨོ་ཏར་ཟན་ལུང་པ་ལས་སེ། ག་ཏར་ཟན་སྟག་འགྲོ་ལེ་ན། འདི། ས་ཆ་ཀྱག་ཀྱག་སོང་གི་ལས་སུ་འདི་འདི་ཇེ་མར་འདི་འདི། འདི། དཀོན་མཆོག་མཁྱེན། ཁྱེད་ཅག་ནི་འདི་ས་ཆ་ག་འདྲ་ཕྱིན་འདུག་ཟེར་བ། རེད། འདི་ཅི་ས་ལས་བྱ། ས་ཆ་ས་བ་ས་བ་འགྲོ་ན་འདི་འདྲ་ལེགས་རེད་ད། བད་ཁོ་རང་ནག་རེད་དོ་དེ། བད་ཁོ་རང་ནག་རེད་ད། ས་ཁྱོད་དཀོན་མཆོག་གསུམ་ཐག་རིང་ང་འགྲོ་ཡ། ཁྱིམ་ཐོག་འདུག་ད་ཨ་མ་དེ་ཁྱོད་ལ་དེ་ན་མ། ང་གཉིས་ཐེངས་མ་དང་པོ་སླེབས་འདི་ལ། སྐྱིད་པོ་ད་ཀོ་ད་ཡིན་ན་ཁྱིམ་འདི་ལས། སེམས་པ་སྐྱིད་པོ་ད། རང་ཐག་ཡོད་མ་རེད། མི་ཁ་ཤས་བན་དར་ཤི་ཅ་ལ་ན་ཡང་། ཅིག་ཁར་ཅིག་མང་ཅིག་གི་ལས་ཀྱི་ད་ཅིག་གནམ་གཤིས་ཚ་བོ་འདི་འདི་ལ་དེ་ཡོད་ད། ང་འདི་གོ་མྱོང་ཡོད་ཉི་མ་སྙིང་རྗེ། ཁོང་ཚོ་སླེབས་མྱོང་མེད་ཀྱི་ར་སྙིང་རྗེ་མི་སྐད་ཆ་ཉན་ནས་འདི་འདི་ཆ་གི་ཡོད་ཀྱི་ར་རྒྱ་ཅིག་གནམ་གཤིས་ད་ཚ་བོ་ཡོད་རེད་ཡིན་ནའི་མ་འདི་སྐྱིད་པོ་དཔེ་རེད་ད་དེ། བན་དར་ཤི་ཅ་དངོས་གནས་འདིར་ད་དེ། ད་དེ་དེ་ཀ་ནེག་ཤན་ལས་ཀ་ནེག་ཤན་ཉོ་མེན་རོཌ། བན་དར་ཤི་ཅ་ལ་ན་དངོས་གནས་འདིར་དེ་སྐྱིད་པོ་རེད་དེ། ད་ཅིག་རྒྱ་གར་རྒྱ་གར་ལུང་པ་འགྲོ་འོས་མ་རེད་ད་ད་ལོག་པ་རེད། ད་འདིར་ད་ན་ན་འགྲོ་ཐུབ་ན་དངོས་གནས་ཁོ་ར་སོ་སོ་ནེ་ཅར་ད་ཀ་ནེག་འགྲོ། ད་ང་ཚོ་དེར་སླེབས་ཏེ་པར་ཏབ་གར་གྱི་ལམ་ཁ་ཆེ་བ་སླེབས་ཏེ། དེ་ཨོ་ཧའི། ཨོ་ཧའི་དེ། གཙང་མ་ག་རེ་དེ། དེ། ད་ཨ་མ། སྐྱིད་པོ་ལ། ས་ཆ་སྐྱིད་པོ། རླུང་མ་སྐྱིད་པོ། རླུང་མ་གཙང་མ། རླུང་མ་དྲོན་མོ། ད་ཚང་མ་སྐྱིད་པོ་རེད་ད། ཡ་ད་ལོག་འགྲོ་བྱེད་གོ་ཁོམ་པ་ངོ་གཉིས་ལོག་འགྲོ་བྱེད་ཤེས་རེད་ཟེར་ན། དེ་དེ་དེ་ལས་ཏེ་ཁྱོད་ར་དེ་བང་ག་ལི་སབ་ཇི་ཀོ་ས་ཇོ་འདི་ལས་ཏེ། ར། དེ་བསྟན་ཚར་དེ་སོ་བསྟན་ཚར་ར། ཡ་ཁོ་རེ་ད་དེ་ནས་ཁྱོད་ལག་པ་གྲང་མོ་གྲང་མོ་རེད་ཤི། ར། ལག་པ་གྲང་མོ་ར་ཆུ་རྒྱས་ས་དེ་འདྲ་དེ། ཡ་དེ་ནས་ཟིག་ཟིག་ཟིག་ད་ཀན་ཊི་ནིའུ་བཟོ་ཡིན་ད་ཡིན་ཅེས་ཅེས་མེད་ད། དཔེ་ཡག་པོ་དཔེ་ཡག་པོ། ད་རང་གི་ཨ་ནི་བརྙན་ཐུང་ཅིག་ཆགས། འགྲིག་གོ་འགྲིག་གོ་རེད་དེ་རེད། ང་དཔེ་སྐྱིད་པོ་འདུག་དཀོན་མཆོག་གསུམ། ཡ་ད་ངོ་གཉིས་ན་གི་ཅི་ཟེར་གོ། རྩམ་པ་ཉོ། དེ་ནས་སྤང་མ་རྒྱུ་འདྲ་ཉན་ཅི་ཉོ། དེ་ནས་འགྲོ་ཤེས་ཁང་པ་ལོག་འགྲོ་རྗེས། ནོར་པ་མོག་མོག་བཟོ་རྒྱུ་རེད། ཤེས། ཡ། རེད་དོ། ཁྱོད་ནོར་པ་མོག་མོག་བཟོ་རྒྱུ་ང་ལ་རུབ་ཅིང་། ཡིན་ད་ཡིན། ཡིན་པ་ར། རུབ་པ་ར་ང་ལ་རོགས་པ་བྱེད་ཨ། ཡ་ཡ། ཡིན་པ་ར། ཡ་ལེ་ལེ། ཡིན་པ་ར། ཨམ་ཤི་གྲང་མོ་པེ་དོ་ཨ་མ་མ་མ། ད་ཕྱིན་ཏེ་གོ། པར་ཏབ་གར། ཁོ་གིས་ང་ལ་འདི་ཁམས་སྐད་སྦྱར་ནས་སྐད་ཤེས་ལེ་ཟེར་འདི། ད་ང་དྲན་པ་ཡང་བརྗེད་འགྲོ་ཡི་འདུག་ག་ལེ་ག་ལེ། ད་ན་ལེ་སྣ་ཁ་ཚང་མ་རག་གི་རེད་ཁྱོད་རང་ཅག་ད་སྙིང་རྗེ་ན་ནུ་ཤུ་ལེ། རྩམ་པ་འདྲ་འདུག་དེ་ནི་སྒོ་ང་འདྲ་འདུག་ཇུས་འདྲ་ཚང་མ་ན་རག་གི་རེད། ད་ངོ་ཉེ་ན་གི་རྩམ་པ་ཅིག་ཉོ་ནི་ཁུ་འགྲོ་ཅིག་ཤེས་སི་བསྟན་སི་ལམ། पैकेट वाला, पैकेट वाला। पैकेट वाला नहीं, मैदा। एक पैकेट कितने का है? ད་ན་ཞི་ཇ་མི་འདུན་ཚོ་དེ་ནི། པ་མ་ཇུ་ཉོ་མིན་འདྲ་དེ་ནི། པ་མ་ཇུ་དེ་ནི་མེ་ད་འདྲ་ཉོ་ན་ན་ལི་འོང་རེད་ཉོ་མིན། ཕ་ནོ་ཕ་ནོ་ལེ། ཅི་ཟེར་གོ། ཕ་ནོ་ཕ་ནོ་ད་པ་མ་ཇུ་འདྲ་བཙོང་ས་ཡོད་རེད། इधर का नहीं है लस्सी। इधर का नहीं होगा ना। क्यों? ये भी कैंप का नहीं है। क्यों? आपको ऐसे क्यों? हाँ, वो वाला क्या है? हाँ। अच्छा, अच्छा, हाँ, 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 हाँ। यहाँ से नहीं लग रहा बोल रहे हैं। वहाँ का तो आप लोग देखते रहते होंगे ना, इसलिए। पहचानते हैं ना? हाँ, इसलिए। हम once in a lifetime यहाँ आते हैं, once in a blue moon है ना। लेकिन फिर भी भैया, हम तो यहाँ पे बहुत दिन, बहुत बार आए हैं, आपको याद नहीं है शायद ना। ད་དེ་ཁོ་རང་འགྲམ་ཡག་པོ་འདུག་དེ་ར་ཤན་ ཚང་མ་རག་གི་འདུག་དེ། प्रताप गढ़ ལ་འདུག་ར། आपका नाम क्या है भैया? रमेश, रमेश। དེ་ར་མེཤ་གི་ཚོང་བ་ལ་དེ་ར་ཤན་ཚང་མ་ཡག་པོ་ ཊོ་མེ་ཊོ་ཕ་ལ་རག་གི་ར་ཉམ། टमाटर नहीं है ना आपके पास? མ་ཁོ་དེ་ལ་རག་གི་མ་རེད་ཉིན་ཅིག་ཕ་ཕ་ཡོད་ར།